ལབ་ན་གཞན་ལ་བརྟེན་ནས་ཡོད་རེད། རང་དབང་གིས་ཡོད་མ་རེད། དེ་འདྲ་ཡིན་ཙང་ད་ལྟ་འདི་ནང་ལ་དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་གསུངས་སོང་བ། རང་དབང་གིས་མེད། འོ་དེ་ལམ་མེད། འདི་བར་འདུས་སོང་ངས། ད་འདི་འོག་ལ་ག་ལ་འདུག་བདེན་པ་བཞི་ཟེར་ཡ་དེ་ལམ་སྒོམ་མཁན་གྱི་སྒོམ་ཡག་གི་དམིགས་པ་རེད་བ། དམིགས་པ་བདེན་པ་བཞི། ཇི་ལྟར་དམིགས་པ་བདེན་པ་བཞི་རང་དབང་གིས་མེད་པ་ཡིན་དུས་དེ་ལ་དམིགས་མཁན་གྱི་ཨ་ནི་ཡེ་ཤེས་དེ་ཡང་ཨ་ནི་ཡོད་རེད་དེ་རང་དབང་གིས་ཡོད་མ་རེད། དེ་འདྲ་ཡིན་ཙང་དམིགས་བྱེད་ཀྱི་བློ། དམིགས་བྱེད་ཀྱི་བློ། ཡེ་ཤེས་མེད་ཟེར་དུས་ཡེ་ཤེས་རང་དབང་གིས་མེད། ཐོབ་པ་མེད་ཟེར་དུས་ཡེ་ཤེས་དེ་གིས་སྟོང་ཉིད་ལ་དམིགས་ནས་སྒོམ་སྒོམ་སྒོམ་ཡོང་དུས་སྤང་བྱ་སྤངས་པའི་ཨ་ནི་ཅིག་གི་ཡོན་ཏན་ཐོབ་ཡ་ཡོད་རེད། ཡང་སྤང་བྱ་སྤངས་པའི་ཡོན་ཏན་ཐོབ་ཡ་དེ་ཡང་གཞན་ལ་བརྟེན་ནས་ཐོབ་པ། རྒྱུ་རྐྱེན་ལ་བརྟེན་ནས་ཐོབ་པ་ཡིན་ཙང་རང་དབང་གིས་ཐོབ་པ་མ་རེད། དེ་འདྲ་ཡིན་ཙང་ཐོབ་པ་མེད། ཡང་མ་ཐོབ་པ་ཟེར་ཅི་ཡང་ཡོད་རེད་དེ། མ་ཐོབ་པ་དེ་ཡང་གཞན་ལ་བརྟེན་པ་ཡིན་ཙང་མ་ཐོབ་པ་ཡང་རང་དབང་གིས་མེད་པ་ཡིན་དུས་མ་ཐོབ་པ་ཡང་མེད་དོ་སོགས་དེ་གསུངས། དེ་ནས་དེའི་གཞུག་གུ་དེ་ལ་ཤཱ་རིའི་བུ་དེ་ལྟ་བས་ན་ཆོས་ཐམས་ཅད་མ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར་ཟེར་དུས། འབྲས་བུའི་ཡོན་ཏན་རང་དབང་གིས་ཐོབ་པ་མེད་པའི་ཕྱིར། ཤེས་རབ་ཕ་རོལ་ཕྱིན་པ་ཟབ་མོ་འདི་ལ་བརྟེན་ཅིང་གནས་ཏེ། གནས་ཏེ། སེམས་ལ་སྒྲིབ་པ་མེད་ཟེར་དུས་སེམས་ལ་ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤངས་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་ཀྱི་རེད། སེམས་ལ་སྒྲིབ་པ་མེད་ཅེས། སྐྲག་པ་མེད་ཟེར་དུས་སེམས་ཀྱི་སྟེང་གི་ཉོན་སྒྲིབ་ཤེས་སྒྲིབ་གཉིས་སྤངས་ཚར་ན་ང་ང་བསམ་པའི་ཞེད་སྣང་དེ་ཡོད་མ་རེད། དེ་ཡིན་ཙང་སྐྲག་པ་མེད་དེ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ཟེར་དུས། འགྲིག་འདུག་ངས་འདི་ཕངས་སུ་བྱས་ན་འགྲིག་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ཟེར་དུས་ཨ་ནི་བློ་ཕྱིན་ཅི་ལོག་སྐྱོན་གྱི་རིགས་ལས་ཨ་ནི་ཐར་ནས། ཤིན་ཏུ་འདས་ནས། མྱ་ངན་ལས་འདས་པ་མཐར་ཕྱིན་ཏོ་ཟེར་དུས་མྱ་ངན་ལས་འདས་པ་དེ་ཨ་ནི་འདི་རེད། སངས་རྒྱས་ཀྱི་གོ་འཕང་། ཨོ། ག་རེ་ཟ། མི་གནས་པའི་མྱང་འདས། སངས་རྒྱས་ཀྱི་གོ་འཕང་ཨ་ནི་མཐར་ཕྱིན་པ་ཐོབ་པ་རེད། སྤངས་རྟོགས་མཐར་ཕྱིན་པ་རེད། མྱ་ངན་ལས་འདས་པ་མཐར་ཕྱིན་ཏོ། དེ་འདྲ་ཡིན་པ་ཡིན་ཙང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟེར་དེ་ཧ་ཅང་རྩ་ཆེན་པོ་རེད། འདས་མ་འོངས་ད་ལྟ་གསུམ་ཀ་གི་སངས་རྒྱས་ཤེས་རབ་ཕར་ཕྱིན་པ་ལ་བརྟེན་ནས་སངས་རྒྱས་རེད་ཟེར་ཡ་དེ་ད་གིན་ལུང་དྲངས་ཏེ། དུས་གསུམ་དུ་མངོན་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོ་འདི་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར། འོ་ད་འདི་བར་དུ་གཏན་ཚིགས་ཀྱི་རྟགས་སྐྱོན་ཨ། ད་འདི་འོག་ལ་ཡང་གལ་ཆེན་པོ་གལ་ཆེ་ཤོས་གཉིས་པ་འདི་སླེབས་པ་རེད། ད་འདི་ཡང་འགྲེལ་བཤད་ལྷོད་ལྷོད་ཅིག་ཞུ་གི་ཡིན་ད། གསོལ་ཇ་ཞུས་ཚར་ནས་རེད་བ། ཡ། ད་གསོལ་ཇ་ཕྱག་ལ་ཡ་བཞེས་ཨ། ད་ཁ་སང་ངས་ཞུས་ཡིན་པ། ཞལ་ཟས་རོ།